དེ་ནང་སྐུ་ཁམས་བཟང་། དེ་རིང་ཕྱི་ཚེས་12ཉིན་མོ་ལ་ཡང་ཀ་ནི་ཡར་ཉེ་འཁོར་ལ་ཡོད་པའི་ཨིམ་པི་རི་ཡལ་སེན་ཊར་ཁང་དུ་བོད་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡང་བོད་ཀྱི་གྲངས་མཛོད་དཔེ་མཛོད་མཉམ་འདུས་ཚོགས་ཆེན་ཚོགས་གནང་སོང་། སྐབས་དེ་དུས་ཡང་བོད་ཀྱི་ཆོས་དང་རིག་གཞུང་ལྟེ་གནས་ཁང་དགོན་སྡེ་ཁག་60ཙམ་དང་ཨ་ནི་ཚོགས་བཅར་བ་ཁྱོན་100ལྷག་ཙམ་ཞིག་ཕེབས་གནང་འདུག་སྐབས་དེར་སྐུ་མགྲོན་གཙོ་བོ་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅེས་སྐྱོང་སྲིད་སྐྱོང་སྤེན་པ་ཚེ་རིང་དང་། དམིགས་བསལ་ཨ་རི་བའི་རོགས་ཚོགས་ཀྱི་རྒྱ་གར་དང་འབྲུག་གི་ལས་འཆར་འགན་འཛིན་ལྕམ་ཝེ་ན་ར་དིར་གཙོས་པའི་ཐེངས་འདིར་གཏམ་བཤད་གནང་མཁན་རྣམས་དང་། དགོན་པ་དང་ཚོགས་སྡེ་ཁག་65ནས་ཚོགས་བཅར་བ་100ལྷག་ཙམ་ཞིག་མཉམ་ཞུགས་གནང་འདུག་ཚོགས་ཆེན་འདིའི་ཐོག་གོང་ས་མཆོག་གིས་གལ་ཆེ་བའི་གསུང་འཕྲིན་སྩལ་དོན་ལ། གངས་ལྗོངས་བོད་ཀྱི་ཆོས་རྒྱལ་ནང་བསྟན་བཀའ་དྲིན་ཅན་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་ཞིག་རང་རེའི་ཕ་མེས་རྣམས་ལ་རྩིས་སྤྲོད་གནང་བ་ལྟར། མི་རབས་དུ་མས་མི་ལོ་སྟོང་ཕྲག་བརྒྱད་དགུ་བདག་པོ་བརྒྱབ་ཡོད། ལྷག་པར་བོད་མི་བཙན་བྱོལ་བ་རྣམས་ཀྱིས་ཡུལ་དུས་དཀའ་ངལ་སྣ་ཚོགས་ཁྱད་དུ་བསད་དེ། སངས་རྒྱས་ཀྱི་བསྟན་པ་གངས་ལྗོངས་ཀྱི་རྒྱ་ལས་བརྒལ་ཏེ་འཛམ་གླིང་ཁྱོན་ཡོངས་ནས་དོ་སྣང་བྱེད་པའི་དུས་རབས་གསར་པ་ཞིག་ཚེས་པའི་སྐབས་འདིར། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་དུས་ཀྱི་འཕེལ་ཕྱོགས་དང་མཐུན་པའི་ལས་གཞི་གསར་པ་རྒྱལ་བའི་བཀའ་བསྟན་གཙོ་བོར་གྱུར་པའི་རྩ་ཆེའི་ཡིག་ཆ་རྙིང་པ་ཁག་གཅེས་བསྡུས་སྲུང་སྐྱོབ་ཆེད་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་ཞེས་པ་ཞིག་བརྩམས་པ་དང་། དཔལ་འབྱོར་གྱི་རྒྱབ་རྟེན་གལ་ཆེ་བའི་ཨ་རིའི་རོགས་ཚོགས་ཀྱིས་གཏོང་རྒྱ་ཆེན་པོས་མཐུན་འགྱུར་གནང་བ། རང་རེའི་རིས་མེད་ཆོས་སྡེ་ཁག་ལ་འབྲེལ་ལམ་ཞུ་སྒོ་ཚང་མས་ཕྱར་གྲུ་མཉམ་འདེགས་གནང་བ་བཅས་ཀྱི་ལས་གཞི་འདི། འདི་ནི་བོད་ཙམ་དུ་མ་ཟད། འཛམ་གླིང་གི་གཅེས་ཉར་བདག་གཅེས་ཀྱི་ལས་གཞི་གལ་ཆེན་ཞིག་ཀྱང་ཡིན། ཚང་མས་འཛམ་གླིང་ཞི་བདེ་གལ་ཆེར་བརྩི་བ་འདི་ནི་ཕྱི་དངོས་པོ་ཡར་རྒྱས་ཀྱིས་མ་ཡིན་པར་ནང་སེམས་ཀྱི་ཞི་བདེ་བརྒྱུད་ནས་ཡོང་དགོས་པས། གཙོ་བོ་སངས་རྒྱས་ཀྱི་འཚེ་བ་མེད་པ་དང་ནང་སེམས་ཁམས་རིག་པའི་བསླབ་བྱ་ལ་བརྟེན་ཏེ་ཡོང་དགོས་པ་ད་སྐབས་ར་སྤྲོད་ཡོང་བཞིན་ཡོད། ད་ལམ་ཆོས་སྡེ་ཁག་གི་སྐུ་ཚབ་འཐུས་མི་ཡོད་པའི་མཉམ་འདུས་ཚོགས་སྡེ་གསར་འཛུགས་ཀྱི་ཚོགས་ཆེན་ལ་ཕེབས་པའི་སྐུ་མགྲོན་འཐུས་མི་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་། གོང་གསལ་རྣམ་གྲངས་ཀྱི་བྱ་བར་འགན་དབང་འབྲེལ་ཡོད་སྦྱིན་བདག་དང་ལས་ཀྱི་བྱེད་པོ་རྣམས་ལ་ལེགས་སོ་བསྔགས་བརྗོད་ཡོད། འགྲོ་དོན་རྒྱ་ཆེར་འཕེལ་བའི་སྨོན་འདུན་དང་བཅས་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17པའི་ཤིང་འབྲུག་ཟླ་བ་དང་པོའི་ཚེས་24། ཕྱི་ལོ་2024ཟླ་བ་3པའི་ཚེས་4ལ། སྐབས་དེར་ཆོས་རིག་དྲུང་འཕར་ཀུན་དགའ་རྒྱལ་མཚན་གྱིས་ཚོགས་ཆེན་འདི་བའི་ཚོགས་དགོས་པའི་དམིགས་ཡུལ་སོགས་ཀྱི་སྐོར་གསུངས་དོན་ལ། ཆོས་རིག་ལས་ཁུངས་ངོས་ནས་གྲངས་འཛིན་དཔེ་མཛོད་བཟོ་དགོས་པའི་དམིགས་ཡུལ་གསུམ་ཡོད་པ་བརྗོད་གནང་སོང་། དང་པོ་དེ་བོད་ཀྱི་རྩ་ཆེན་དཔེ་ཆ་རྣམས་ཉར་ཚགས་བྱེད་རྒྱུ་དང་། གཉིས་པ་བོད་མི་རྣམས་ཀྱིས་གྲངས་མཛོད་ཐོག་ནས་དཔེ་ཆ་རྣམས་ལྟ་ཀློག་ཐུབ་ཐབས་ཆེད། གསུམ་པ་བོད་མི་ཡོངས་རྫོགས་གོང་བུ་གཅིག་ཏུ་ཡོང་ཐབས་ཆེད་དུ་ཡིན་པ་བརྗོད་གནང་སོང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅེས་སྐྱོང་སྲིད་སྐྱོང་སྤེན་པ་ཚེ་རིང་ནས་ཚོགས་ཆེན་འདི་དང་འབྲེལ་ནས་གསུང་བཤད་གནང་དོན། ད་གཞན་པ་ཞུ་ཡ་ཞིག་ཁྱེར་མི་འདུག་ཨ་ནི་ལས་གཞི་འདི་དངོས་གནས་དྲང་གནས་ཀྱི་ད་ང་ཚོས་ད་ལྟ་བཀའ་ཤག་སྐབས་16པའི་ལས་གཞི་མང་པོ་ཅིག་ཡོད་རེད། ད་ལྟ་ཞིང་ཁ་རྨོ་བཞག་པའི་ནང་བཞིན་བྱས་ནས་མང་པོ་ཅིག་ཡ་རྨོ་བཞག་ཡོད་རེད་དེ། ཡིན་ནའི་དེའི་ནང་ལོགས་ནས་ཕུགས་རྒྱང་རིང་པོ་དང་འཛམ་གླིང་སྤྱི་ལ་ཕན་ཐོགས་ཡ་གི་ལས་གཞི་འདི་དེ་ལྟ་གི་ཡོད། ད་ལྟ་དཔེ་མཛོད་ཀྱི་གྲངས་མཛོད་ཀྱི་ལས་གཞི་དེ། དེ་ཡིན་དུས་ཙང་ཚང་མ་ལ་ཧུར་ཐག་པ་དང་མཉམ་ཞུགས་གནང་རོགས་གནང་། ཆོས་རིག་ལས་ཁུངས་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་དེའི་སྒང་ལ་ཡང་དཀའ་ལས་བརྒྱབ་བྱས་ཤུགས་བརྒྱབ་ནས་ནུས་པ་ཐོན་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་རོགས་ཚོགས་ད་རིང་དེ་ཁོང་ཚོ་ཡར་ཕེབས་པ་དང་སྟབས་བསྟུན་བྱས་མི་སྣ་རེ་སྒྲིག་རེད། ད་ནང་བཞིན་མཱག་དང་ཁོང་ཚོ་དེ་ལྔ་དྲུག་ཅིག་རོགས་ཚོགས་ཚབ་བྱས་བྱས་འདུག་བཞིན་ཕེབས་བསྡད་ཡོད་རེད། དུས་རྒྱུན་དུ་ནས་ང་ཚོ་མཉམ་དུ་ལས་ཀ་བྱེད་དགོས་ཀྱི་ཡོད་རེད། གཏིང་ཟབ་པོའི་ཐོག་ནས་ང་ཚོ་ལས་ཀ་བྱེད་ཀྱི་ཡོད་རེད། ལས་གཞི་རེ་རེའི་སྒང་ལ་གོ་བསྡུར་མང་པོ་བྱེད་ཀྱི་ཡོད་རེད། ད་ཁོང་ཚོ་དངུལ་སྤྲད་པ་ཙམ་དུ་མ་ཡིན་པར་དངུལ་གང་སྤྲད་བཞག་པ་འདི་དེའི་གང་ཆེད་དུ་ཡིན་པ་དེའི་ཆེད་དུ་དེའི་དོན་ལ་ཡང་ཕན་པ་ཅིག་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཡིན་དུས། ད་ལྟའི་བཀའ་ཤག་དེ་གིས་དངུལ་ག་རེ་ཡོང་གི་ཡོད་པ་ཡིན་ནའི་འདི་བེད་སྤྱོད་བཏང་ཡ་དེ་སྒང་ལ་ཡང་ཚད་ལྡན་གྱི་ཤུགས་རྒྱག་ཡ་དེ་སྒང་ལ་འདུག་བཞིན་བྱས་བསྡད་ཀྱི་ཡོད། ད་གདོང་ལེན་བྱེད་དགོས་ཡ་ད་མང་པོ་ཡོད་རེད་དེ། ཡིན་ནའི་ཁོ་གདོང་ལེན་བྱེད་ཡ་དེ་ཁོ་མི་ཚེ་གི་ཆ་ཤས་འདྲ་བོ་ཅིག་རེད། ཚང་མ་ལོག་གི་མཐུན་འགྱུར་རོགས་རམ་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་གཟིགས་རྒྱབ་རིན་པོ་ཆེ་ད་ནི་དེ་དམིགས་བསལ་རིན་པོ་ཆེ་དེ་ཁོང་ཚོ་གལ་ཆེན་པོ་བརྩིས་གནང་བྱས་དེ་ཆིབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ཚང་མ་ལོག་ཐུགས་རྗེ་ཆེ། ཆོས་རིག་གི་ལས་བྱེད་དང་ཚོགས་བཅར་བ་ཁག་ཅིག་ལ་ཚོགས་འདུ་འདིར་ཕེབས་དགོས་པའི་དམིགས་ཡུལ་དང་ཁེ་ཕན་གང་མཐོང་བའི་སྐོར་བཅར་འདྲི་བྱས་དོན་ལ། ངའི་མིང་བསྟན་མཚོ་མོ་ཡིན། ང་རང་ད་ལྟ་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདི་ཡི་ལས་བྱེད་ཅིག་ཆགས་བསྡད་ཡོད། ད་ལྟ་དེ་ལས་གཞི་དེ་ད་སྤྱིར་བཏང་བོད་པ་ཆོས་དང་རིག་གཞུང་ལ་ག་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་ན། སྤྱིར་བཏང་ནས་ད་ལྟ་ང་ཚོའི་གི་དམིགས་ཡུལ་དང་དགོས་པ་དེ་ག་འདྲ་རེད་ལབ་ན། ད་ལྟ་བོད་ཀྱི་སྲོལ་རྒྱུན་ག་ཅིག་དཔེ་རྙིང་དང་དཔེ་ཆ་དཀོན་པོ་རིགས་དང་། ད་ལྟ་ང་ཚོ་གི་སྒྲ་དང་སྐུ་འདྲ་དང་དེ་ཚོ་རིགས་ང་ཚོ་གི་ད་དེང་དུས་ཀྱི་དུས་རབས་དང་མཐུན་པའི་སྒོ་ནས་ང་ཚོ་གི་བཤེར་འབེབས་བྱས་ནས་ང་ཚོ་གི་ཉར་ཚགས་བྱས་ཀྱི་དེ་ང་ཚོ་གི་ལས་གཞི་གི་དམིགས་ཡུལ་དང་དགོས་པ་ཡིན་ཞུ། ད་རེས་ཚོགས་བཅར་བ་ནང་ལོགས་ནས་ཡང་གཅིག་རྒྱ་གར་གྱི་ས་ཆ་མང་པོ་ཞིག་ནས་ལས་བོད་པ་གི་ཆོས་དང་རིག་གཞུང་ལྟེ་གནས་ཁང་གི་མང་པོ་ཞིག་ནང་ལོགས་ནས་ཡང་འགན་འཛིན་དང་མང་པོ་ཞིག་ཕེབས་ཡོད་ས་རེད་བ། དེ་ཚོ་ས་ཆ་ག་བ་ག་བ་ནས་ཕེབས་ཡོད་རེད། ལགས་འོང་ལགས། ད་ལྟ་དགོན་སྡེ་ཁག་ང་ཚོ་65་ཙམ་བརྒལ་གྱི་ཡོད། ད་ལྟ་དེ་ནང་ལ་མཉམ་ཞུགས་གནང་མཁན་གྱི། ཨ་ནི་དགོན་སྡེ་ཁག་ཕལ་ཆེ་བ་དེ་ད་ལྟ་ང་ཚོའི་གི་བྱང་ཕྱོགས་ནས་ཡོད། ཨ་ནི་ལྷོ་ཕྱོགས་ནས་ཡོད། ནུབ་ཕྱོགས་ནས་ཡོད། ཨ་ནི་ད་ལྟ་དབུས་ཕྱོགས་ནས་ཡོད་ཞུ་ཡ་ཡིན་ར། ཨ་ནི་ད་ལྟ་ང་ཚོའི་གི་འདི་དང་མཉམ་དུ་ང་ཚོའི་གི་ཊེག་ནི་ཀལ་པར་ཊི་ནར་སི་ཡོད་ར། ད་ལྟ་ང་འདི་ནང་ལ་ལས་ཀ་བྱེད་མཁན་དེ་ཝ་ཏི་ཝ་ནི་ཁོང་རང་ཚོ་ཡོད། ཨ་ནི་ནང་བསྟན་དཔེ་ཚོགས་ཀྱི་ལྟེ་གནས་ཁང་དེ་ཡོད། PTRC ཁོང་རྣམ་པ་ཚོ་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རེས་ལས་གཞི་དེའི་བརྒྱུད་ནས་ཡང་ཚོགས་བཅར་བ་རྣམ་པ་ཚོ་ལ་ཡང་ཅིག་ཚོགས་འདུ་རང་ངོ་བོ་རེད་བ། ཡང་ཅིག་དཔེ་ཆ་དང་དེ་འདྲ་ཉར་ཚགས་བྱེད་སྟངས་སྐོར་ལ་ཡང་སྦྱོང་བརྡར་འདྲ་བོ་རེད་བ། ག་འདྲ་རེད། ད་ལྟ་འདི་ད་རིང་གི་ང་ཚོའི་གི་མཉམ་འདུས་ཚོགས་སྡེ་འདི་ང་ཚོའི་གི་ད་ལྟ་ཨིན་ཇི་སྐད་ལ་ང་ཚོ་ཀོན་སོར་ཤི་ཡམ་ལབ་ནི་རེད། ད་འདི་ག་རང་ང་ཚོའི་གི་བཟོ་ཡས་ཀྱི་ད་ང་ཚོའི་གི་ཀོན་སོར་ཤི་ཡམ་བཟོ་ཡས་ཀྱི་རང་ང་ཚོའི་གི་འཆར་གཞི་འདྲ་བོ་ཅིག་སྒྲིག་བསྡད་ཀྱི་ཡོད། ད་ལྟ་དེ་ལ་ཆགས་ཐུབ་ན་བསམ་ནས་ང་ཚོའི་གི་ཨ་ནི་ད་ལྟ་དེ་ལ་སྦྱོང་བརྡར་འདྲ་བོ་མ་རེད། དམིགས་བསལ་ང་ཚོའི་གི་ད་ལས་གཞི་འདི་ག་འདྲས་བརྒྱུད་རིམ་ཅིག་འགྲོ་གི་ཡོད། ང་ཚོའི་གི་ལས་གཞི་འདི་གི་ལོ་གསུམ་གྱི་དམིགས་ཡུལ་དེ་ག་འདྲས་ཡིན། ཨ་ནི་ང་ཚོའི་གི་དཔེ་མཛོད་ཀྱི་ཅིག་ད་ལྟ་ང་ཚོ་དགོན་པ་ཁག་ལ་སང་ཉིན་གནངས་ཉིན་ལས་ཀ་བྱེད་པར་འགྲོ་དགོས་དུས། ཨ་ནི་དགོན་པ་ཁག་ལ་ང་ཚོའི་ལས་ཀ་ག་འདྲས་བྱེད་སྟངས་ཡིན། ང་ཚོའི་ངོ་བོ་བརྗོད་རོགས། ལས་ཀ་བྱེད་སྟངས་ངོ་བོ་དེ་འདི་ང་ཚོའི་གི་བརྒྱུད་རིམ་འདི་ད་རིང་ང་ཚོའི་གི་འདི་ནང་ཡོད་ཞུ་ཡ་ཡིན། ལགས་སོ་མེ་ཌམ། ཨ་ནི་ད་རེས་ཀྱི་ཚོགས་འདུ་དེ་ཡང་ཉི་མ་ག་ཚོད་ཚོགས་ཡོད་ན། དེ་རིང་དེ་ཚེས་12་དང་13་རིང་ཡིན། ང་ཡིན་ན་གདན་ས་སྨན་རི་ནས་དགེ་བཤེས་ཅིག་ཡིན། ཡིན་པ་དེ་གདན་ས་སྨན་རི་གཡུང་དྲུང་བོན་གྱི་དཔེ་མཛོད་ཁང་གི་བོད་ཡིག་སྡེ་ཚན་གྱི་འགན་འཛིན་ཞིག་ཡིན། ངའི་མྱིང་ང་ཚུལ་ཁྲིམས་མཐར་ཕྱིན། ཡོངས་གྲགས་སུ་ད་དགེ་བཤེས་ཁྲི་བདེ་མཆོག་ལབ་ཀྱི་ཡོད། དེས་ན་ད་ཐེངས་འདི་མཉམ་ཞུགས་ཡེད་ཐུབ་ན་རང་གི་དགའ་ཡོད་ཙང་དེ་འདྲ་ཅིག་ཡིན། ལགས་སོ། རྒན་ནི་རྒན་ད་རེས་དེ་ཚོགས་འདུ་དེ་ལ་ཡ་བཅར་དགོས་དགོས་པ་དམིགས་ཡུལ་གཙོ་བོ་འདྲ་བོ་ཞིག་ག་རེ་ཡིན་ན་རྒན། ད་འདི་གྲངས་འཛིན་དཔེ་མཛོད་འདི་ཧ་ཅང་ང་རང་ཚོ་ཡིན་ན་གལ་ཆེན་པོ་རེད། འདི་ད་དེང་སང་གི་དུས་རབས་དང་བསྟུན་པའི་ད་འདི་འདྲའི་གི་ད་ལས་གཞི་རྒྱ་ཆེན་པོ་ཞིག་སྒྲུབ་དགོས་ན་འདིའི་སྟེང་ང་ད་སྒང་ནས་བོན་གྱི་བླ་ཆེན་ཡིན་གྱི་ན་ང་ཚོ་སྡེ་ཚན་གྱི་སྨན་རིའི་ཁྲི་འཛིན་གྱི་འོ་ད་དེ་ངེས་པར་དུ་མཉམ་ཞུགས་ཞུ་དགོས་རེད་ཟེར་རེད། དེ་ནས་ད་མཉམ་ཞུགས་ཡོང་ན་ད་ཧ་ཅང་དེ་དཔེ་གལ་ཆེན་པོ་ཡིན་པ་རང་གི་ཚོར་སོང་སྟེ། ད་མཉམ་ཞུགས་དམིགས་བསལ་མ་འོངས་པ་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་སྲུང་སྐྱོབ་ཀྱི་ཐད་ནས་ཧ་ཅང་ནས་གལ་གནད་ཆེན་པོ་ཟིག་རེད། དེ་གི་ད་འདི་མཉམ་ཞུགས་ཞུས་པ་ཡིན། ལགས་སོ། ཨ་ནི་རྒན་ད་འདི་དེ་གྲངས་འཛིན་དཔེ་མཛོད་དང་འབྲེལ་བའི་གི་ཚོགས་འདུ་དེ་སྒང་ལ་ཡ་ད་སྤྱིར་བཏང་བོན་གྱི་ཆོས་བརྒྱུད་ལ་ཆ་མཚོན་པ་ཡིན་ན་ཡང་ཁོ་དཔེ་ཆ་དཔེ་རྩ་ཆེན་མང་པོ་དེ་འདྲ་ཡོད་རེད་བ། དེ་ཚོ་ཡང་ང་ཚོ་འཕྲུལ་རིག་ནང་ལ་བླུགས་ནས་མ་འོངས་པ་ལ་ཡང་ཉར་ཚགས་བྱེད་ཡ་དེ་གལ་ཆེན་པོ་ག་ཚོད་ཟེར་ཤག་ད་ལྟའི་འདི་བོད་ཡིན་གྱི་ན་ད་གནའ་བོའི་རིག་གཞུང་ནི་ས་སྐྱེས་རྡོ་སྐྱེས་ཀྱི་བོད་པ་རང་གི་ནི་ད་ས་སྐྱེས་རྡོ་སྐྱེས་ཀྱི་རིག་གཞུང་ཟིག་རེད། དེས་ན་ད་འདི་འདྲའི་གི་འཕྲུལ་རིག་གི་ནང་ཅིག་གནའ་དཔེ་ཅིག་རྩ་ཆེན་པོ་དེ་འདྲའི་གི་འདིའི་ནང་ཉར་ཚགས་ཡེད་ཐུབ་ན་ཧ་ཅང་ད་དཔེ་གལ་ཆེན་པོ་རེད། ད་འདི་དེ་མ་གཏོགས་གནའ་དཔེ་རྙིང་པ་དེར་ག་ད་ཡང་དེང་སང་འཕྲོ་བརླག་འགྲོ་གི་ནི་དཔེ་མང་པོ་འདུག་ད་འདི་འདྲའི་གི་ནང་འཇུག་ཐུབ་སོང་ན་ཧ་ལས་པ་ད་ཅིག་བོད་མི་རིགས་ཀྱི་ད་རིག་གཞུང་གི་ཐད་ནས་ཅིག་གཅེས་ཉར་སྲུང་སྐྱོབ་ཡེད་ཐུབ་པ་ཧ་ཅང་གི་ད་གལ་གནད་ཆེན་པོ་ཟིག་ཡོད་པ་ང་རང་གི་མཐོང་སོང་། ལགས་སོ། རྒན་ནི་ད་རེས་ད་ཚོགས་འདུ་དེའི་བརྒྱུད་ནས་ཡང་རྒན་གྱིས་ཅིག་བློ་སྐྱེད་འདྲ་བོ་དང་ཡང་ཁྱེད་རང་ཚོ་ཕ་གི་དགོན་པ་ལ་ཕན་པའི་གི་ཅིག་ཁེ་ཕན་འདྲ་བོ་ཅིག་ག་རེ་བྱུང་དགོས་རེད་བསམ་གྱི་འདུག་ད་དེས་ན་འདིའི་ཐོག་བློ་སྐྱེད་ཟེར་ན་ཁེ་ཕན་ཟེར་ན་ད་གཙོ་བོ་འདིའི་སྟེང་མཉམ་ཞུགས་ཡེད། དེ་ནས་འདིའི་སྟེང་དེ་ནས་སོ་སོ་གི་ད་ཅིག་གནའ་དཔེ་ཡིན་ན་རེད། རིག་གཞུང་སྲུང་སྐྱོབ་གང་ཡིན་དགོས་ན་འདིའི་ནང་མཉམ་ཞུགས་ལས་འདིའི་ནང་བླུགས་ཐུབ་པ་ཡིན་ན་ད་མ་འོངས་པ་གང་ཟག་སུ་ཟིག་གི་ནས་ད་ཚོགས་སྡེ་ཡིན་ན་གང་ཟག་སྒེར་པ་ཡིན་ན་སུ་ཟིག་གི་བཀོལ་སྤྱོད་བྱེད་ཐུབ་ན་བཀོལ་སྤྱོད་ཡེད་ཐུབ་པ་ད་དེ་དཔེ་ཧ་ལས་པ་ད་ང་རང་ཚོ་རིག་གཞུང་གི་ངོ་བོ་སྲུང་སྐྱོབ་བླ་ན་མེད་པ་ཟིག་རེད་བསམ་གི་ཡོད། ད་ང་ཤིམ་ལ་ཇོ་ནང་མ་དགོན་ནས་ད་འགན་འཛིན་གྱི་ཚབ་བྱས་ནས་ཡོང་བ་ཡིན། འདི་ལ་ཅེས་ངའི་མིང་ལ་ད་ན་ཆུ་ཁྱི་དབང་ཕྱུག་ཟེར་གྱི་ཡོད། དེ་བཞིན་ནས་ད་ན་གནས་སྐབས་ལ་ང་ད་ན་འདུལ་བ་རབ་འབྱམས་པ་ཞིག་ཡིན། ད་རྗེས་མ་ལོ་ནི་དགེ་བཤེས་བཏང་ནས་དེ་བཞིན་ནས་སྦྱོར་བ་ཡན་ལག་དྲུག་ལ་ད་ལོ་གསུམ་དང་ཟླ་བ་གསུམ་རིང་ལ་དེ་ནས་ཉམས་ལེན་བྱས་ཡིན། དེ་བཞིན་ནས་ངའི་ཕ་ཡུལ་དེ་ད་ན་མོན་པ་ནས་ཡིན། ལགས་སོ། ཨ་ནི་རྒན་ད་རེས་དེ་ཚོགས་བཅར་དེ་བཅར་ནས་དགོས་པ་དམིགས་ཡུལ་གཙོ་བོ་འདྲ་ཅིག་ག་རེ་ཡིན་ན། དེ་རིང་གཙོ་བོ་དེ་རིང་ཚོགས་དགོས་པ་དེ་ང་རང་ཚོ་བོད་ཡིག་དེ་ བདག་སྐྱོང་བྱེད་དགོས་ཡ་དང་། བོད་ཡིག་གཅིག་པོ་མ་ཡིན་པ་ད་ལྟ་ནང་པ་སངས་རྒྱས་པའི་བཀའ་དང་བསྟན་བཅོས་ལ་སོགས་པ་ཆ་ཚང་བདག་སྐྱོང་བྱེད་དགོས་ཡ་དང་། དེ་ནས་བདག་སྐྱོང་བྱེད་དགོས་པ་དེ་ཡང་ང་རང་ཚོ་གནས་སྐབས་ཀྱི་ཕན་ཐོགས་པ་མ་ཡིན་པ་མཐར་ཐུག་སངས་རྒྱས་གོ་འཕང་ཅིག་ཐོབ་དགོས་ན་ད་ག་རང་ང་རང་ཚོ་བཀའ་དང་བསྟན་བཅོས་ལ་སོགས་པ་དང་འདི་ནས་ཅིག་བསྟེན་དགོས། བསྟེན་དགོས་པའི་རྒྱུ་མཚན་གྱིས་ད་ག་རང་ང་རང་ཚོ་ད་ལྟ་དཔེ་ཆ་དེ་ཚོ་ཉར་དགོས་ཡ་དང་། འདི་ནས་ཉར་ཡ་དེ་ཡང་དགེ་འདུན་པ་ཙམ་མ་ཡིན་པ། མི་མང་སུ་ཡིན་ན་རེད། བོད་པ་ཡིན་ན་རེད། མོན་པ་ཡིན་ན་རེད། སོག་པོ་ཡིན་ན་རེད། རྒྱ་གར་ཡིན་ན་རེད། ཆ་ཚང་གིས་ཉར་དགོས་པ་དང་། དེ་ནས་ཉར་དགོས་པ་དེ་ཡང་རྒྱུ་མཚན་དེ་གཙོ་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་གསུང་ཡིན་ན་རེད། དེ་ཚོ་ཆ་ཚང་ད་གཙང་མ་གཙང་རྐྱང་འདྲ་བོ་ཡོད་པ་དེ་ད་ལྟ་གནས་སྐབས་ལ་ད་ན་བོད་ཡིག་སྒང་ནས་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་འདུག་ག་ཚོད་ལ་ང་ཚོ་ཆ་ཚང་གི་བོད་ཡིག་དང་འདི་ཚོ་དེ་བརླག་མ་བྱུང་བ་དང་ཆ་ཚང་གི་བདག་སྐྱོང་བྱེད་དགོས་ཡ་དང་། ང་རང་ཚོ་དེ་དགེ་འདུན་པ་གཅིག་པུའི་ལས་འགན་མ་ཡིན་པ་ད་སེམས་ཅན་ཐམས་ཅད་ཀྱི་ད་ག་རང་ལས་འགན་ཡིན་པ་དེ་གལ་ཆེན་པོ་འདྲ་བོ་ཡིན་པ་དེ་རིང་འདི་ནས་ཅིག་མཐོང་གི་འདུག། ངའི་མིང་ལ་བྱམས་པ་བསམ་གཏན་ཟེར་གྱི་ཡོད། ང་མ་གི་ཝཱ་ར་ཎ་སི། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་ཀྱི་སློབ་དཔོན་རེད། ལགས་སོ། རྒན་ལགས་ད་ལྟ་དེ་ཚོགས་འདུ་དེ་ལ་བཅར་དགོས་དགོས་པ་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ནམ། དེ་ཚོགས་འདུ་དེ་བཅར་དགོས་ཡ་དེ་ད་ལྟ་རྩ་བའི་དེ་ལ་ད་དེ་བོད་པའི་སྐད་དང་བོད་པའི་ཡི་གེ་གི་ནང་ལ་ཡོད་པའི་ཨ་ནི་བོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་རྩོམ་རིག་བོད་ཀྱི་དཔེ་དེབ་ཚང་མ་ད་ལྟ་གྲངས་འཛིན་དཔེ་མཛོད་བཟོ་ཡ་གི་ལས་འཆར་དེ། ལས་འཆར་འདི་གལ་ཆེན་པོ་ཞེ་པོ་ཅིག་རེད་པ། དེ་ལས་འཆར་གལ་ཆེན་པོ་ཡིན་ཙང་ཨ་ནི་དེ་ལ་ད་རེས་དེ་ལས་འཆར་དེ་ལ་མཉམ་རུབ་ཞུ་མཁན་གྱི་ཨ་ནི་བོད་པའི་ད་དགོན་སྡེ་ཁག་དང་ཤེས་རིག་གི་སྡེ་ཚན་ཁག་མང་པོ་ཅིག་ནས་མར་ཨ་ནི་འཐུས་མི་ཕེབས་རོགས་བྱེད་ཟེར་གཏན་འབེབས་གནང་བ་ནང་བཞིན་ཨ་ནི་ང་ཚོ་མ་གི་ཝཱ་ར་ཎ་གཙུག་ལག་སློབ་གཉེར་ཁང་གི་ཡང་ང་ཚོའི་ཕ་གི་རིགས་བདག་ཝའི་སི་ཅན་སི་ལར་གྱིས་ཨ་ནི་ང་ཅིག་འགྲོ་རོགས་བྱེད་གསུངས་འདུག། ག་རེ་ཟེར་ན་ད། ད་ལྟ་ལས་གཞི་འདི་གལ་ཆེན་པོ་ཅིག་ཡིན་ཙང་ཨ་ནི་མ་གི་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་དཔེ་མཛོད་སྐོར་ཡིན་ནའི་རེད། ཨ་ནི་སྤྱི་བཏང་གི་བོད་པའི་དཔེ་ཆ་དང་དཔེ་མཛོད་ཀྱི་སྐོར་ལ་ད་ངས་འདས་པའི་མི་ཚེའི་ནང་ལོགས་ཏོག་ཙམ་ལས་ཀ་རུ་ཕྲན་བུ་བྱས་པའི་ཉམས་མྱོང་རུ་ཕྲན་བུ་ཅིག་ཡོད་པ་ཡིན་ཙང་དེ་གི་ཨ་ནི་ཕལ་ཆེར་གཅིག་བྱས་ན་ཡང་ཕན་ཐོགས་པ་རེད་སྲིད་ཀྱི་རེད། ཨ་ནི་ཁྱེད་རང་འགྲོ་རོགས་བྱས་ཟེར་ནས་གསུང་གི་འདུག། ཨ་ནི་གསུངས་པ་ནང་བཞིན་ང་དེ་ད་རེས་བཅར་དགོས་ཡ་དེ་དེ་རེད། ལགས་སོ་རྒན་ལགས། ཨ་ནི་ད་ལྟ་དེ་ད་ང་ཚོ་བོད་པ་གི་ནང་ཆོས་རེད། ཨ་ནི་སྤྱིར་བཏང་རིག་གཞུང་གི་དཔེ་ཆ་རྩ་ཆེན་མང་པོ་ཞིག་རེད། དེ་ཚོ་ཡང་འཕྲུལ་རིག་ཐོག་ལ་འཕྲུལ་རིག་གི་ཐོག་ནས་ཡང་ཉར་ཚགས་བྱེད་ཡ་དེ་ག་ཚོད་གལ་ཆེན་པོ་ཟིག་ཡོད་ན་རྒན་ལགས་ཀྱིས། ད་འཕྲུལ་རིག་གི་ཐོག་ནས་ཉར་ཚགས་བྱེད་ཡ་དེ་གལ་ཆེན་པོ་རེད། གལ་ཆེན་པོ་ཡིན་སྟངས་ག་རེ་ཟེར་ན། ལས་ཀ་ག་རེ་ཡིན་ན་ཡང་ཚང་མ་དུས་ཚོད་ཀྱི་འགྱུར་བ་དང་དུས་ཚོད་ཀྱི་དགོས་མཁོ་དང་གནས་སྟངས་དང་བསྟུན་ནས་འགྲོ་དགོས་ཡ་ཅིག་རེད་པ། གཅིག་ནི་དེ་རེད། གཉིས་ནས་དཔེ་ཆ་ཡིན་ནའི་ག་རེ་ཡིན་ནའི་དེ་གྱད་དེ་ཉར་ཚགས་བྱས་ལ། ནམ་རྒྱུན་དཔེ་མཛོད་ཟེར་ཡ་འདི་ད་དཔེ་ཆ་དང་དེ་གྱད་དེ་ཕྱོགས་གཅིག་ཏུ་རུག་རུག་བཟོས་ནས་ཉར་ཚགས་བྱེད་སའི་ས་ཆ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པ། ནམ་རྒྱུན་དཔེ་མཛོད་ཀྱི་ནང་ལ་དཀའ་ངལ་ཆེ་ཤོས་གཅིག་ག་རེ་རེད་ཟེར་དུས་ཙང་ནས་དཔེ་ཆ་དང་དེ། ཨ་ནི་དེའི་ནང་ལ་བཞག་ཡས་ཀྱི་དཔེ་ཆ་ཁུ་རུབ་བྱས་པ་དེ་གྱད་དེ་བཞག་ས་གི་ས་ཆ། ཨིན་ཇིའི་སྐད་ལ་སི་པེ་སི་ཟེར་གྱི་རེད་པ། སི་པེ་སི་དེ་དཔེ་དཀའ་ངལ་ཆེན་པོ་རེད། དཔེ་ཆ་ག་ཚོད་མང་ང་ཕྱིན་པ་ད་ག་ཚོད་ཀྱི་བཞག་ས་གི་ས་ཆའི་སྟོང་ཆ་ཆེ་རུ་ཆེ་རུ་འགྲོ་གི་རེད་པ། དེའི་དཀའ་ངལ་དེ་ད་ལྟ་གྲངས་འཛིན་དཔེ་མཛོད་འདི་བཟོས་ན་ཨ་ནི་ཉར་ཚགས་བྱེད་ས་གི་ཨ་ནི་ས་ཆའི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་རེད། དཔེ་ཆ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་གླེགས་བམ་ཁྲི་ཕྲག་མང་པོ་ཅིག་ཡོད་ན་ཡང་དེ་གྱད་འདི་དེང་སང་ཧར་ཌི་སི་ཨ་ནི་ཆུང་ཆུང་གཅིག་གཉིས་ཅིག་གི་ནང་ལོགས་ལ་ཤོང་ཐུབ་ཡ་ཅིག་དང་ཨ་ནི་གང་དཔེ་ཆ་དེ་གྱད་དེ་དཔེ་མཛོད་ཅིག་ཡོད་ན་དཔེ་མཛོད་དེ་ག་ས་ཡོད་ག་བ་ཡོད་སའི་ས་ཆ་དེ་དེ་ལ་གཏན་སྡོད་རེད་མ་གཏོགས་དེ་གནས་གཞན་དག་ལ་སྤོ་ཡ་ཡོད་མ་རེད་པ། བྱས་ཙང་ད་ལྟ་གྲངས་འཛིན་དཔེ་མཛོད་འདི་ཡིན་ན་ས་ཁུལ་གཅིག་ནས་གཅིག་ག་བ་ཡིན་ན་ཡང་སྟབས་བདེ་པོ་བྱས་ནས་ཁོ་འཁྱེར་ཆོག་ཡ་དང་ཨ་ནི་གནས་སྤོས་བྱེད་ཐུབ་ཡ་ཨ་ནི་དགོས་མཁོ་ཡོད་མཁན་གྱི་མི་དེ་གྱད་ཚང་མ་ལ་ཕར་ས་གནས་ག་བ་ག་བ་ཡིན་ནའི་ཕར་འགྲེམས་སྤེལ་བྱེད་ཐུབ་ཡ་གི་ཁྱབ་ཆེན་པོ་ཞེ་པོ་ཅིག་བཟོ་ཐུབ་ཀྱི་ཡོད་རེད་པ། བྱས་ཙང་དེ་ད་དེང་སང་གི་དུས་ཚོད་ཀྱི་དགོས་མཁོ་དང་བསྟུན་ནས་བྱས་དེ་རེད། ཨ་ནི་ཕྱོགས་གཅིག་ཏུ་ཉར་ཚགས་བྱེད་དགོས་པ་རེད་པ། ཉར་ཚགས་གཅིག་ཏུ་ཉར་ཚགས་བྱེད་ཡ་གི་ཐབས་ལམ་དེ་ཡང་དེ་རེད་པ། ཉར་ཚགས་བྱེད་ཡ་དེ་ཡང་སྤྱི་བཏང་ནས་དཔེ་ཆ་དང་འདི་གྱད་དེ་ཉར་ཚགས་བྱེད་ལ་དགོས་མཁོ་གཉིས་ཤིག་ཡོད་རེད། གཅིག་དེ་ལ་ཊེག་སི་ཅུ་ཨལ་ཝེ་ལུ། དཔེ་ཆ་དང་དེ་གྱད་དེ་གི་ནང་དོན་གྱི་ཨ་ནི་ནང་དོན་གལ་ཆེན་པོ་ཡིན་པ་དེ་ཉར་ཚགས་བྱེད་ཡ། དེ་དཔེར་ན་དཔེ་ཆ་གཅིག་ཡོད་ན་དཔེ་ཆ་དེ་ གྲངས་འཛིན་དཔེ་མཛོད་བཟོས་ན། ཨ་ནི་ཁོ་གྲངས་འཛིན་དཔེ་མཛོད་དེ་ཌིས་ནང་ལ་ག་ཚོད་ཡོད་པ་དེ་གི་ནང་དེ་ཚོད་དེ་བར་དུ་དེ་མང་པོ་བཟོས་ནས་འགྲེམས་སྤེལ་བྱས་ནས་ཁོ་ཉར་ཚགས་བྱེད་ཐུབ་ཀྱི་རེད་པ། ད་གཅིག་དེ་ནམ་རྒྱུན་དཔེ་ཆ་འདི་ཡིན་ན་ཨ་ནི་ཁོ་རང་རྒྱུ་ཆའི་ཆ་ནས་གལ་ཆེན་པོ་དེ་དཔེར་ན་ཤོག་ཐོག་ལ་བྲིས་བསྡད་མཁན་དེ་ནང་ན་གསེར་བྲིས་ལ་བྲིས་བསྡད་མཁན་ཅིག་ཡིན་ན། ད་ཁོ་རྒྱུ་ཆའི་ཆ་ནས་ཨ་ནི་རིན་ཐང་ཆེན་པོ་རྩ་ཆེན་པོ་ཁོ་རང་འཇིག་རྟེན་འདི་ལ་ཁོ་རང་ཅ་ལག་དེ་སྣེ་གཅིག་ཡིན་ཙང་དེའི་ཆ་ནས་ད་ཅ་ལག་ཁོ་རང་ཉར་ཚགས་བྱེད་ཡ་ལ་ཨ་ནི་དེང་སང་གི་དུས་རབས་ཀྱི་མཐུན་པའི་ཨ་ནི་ད་ཉར་ཚགས་བྱེད་སྟངས་ཀྱི་ཐབས་ལམ། Preservation དང་Conservation བྱེད་སྟངས་ཀྱི་ཐབས་ལམ་མང་པོ་ཡོད་རེད་པ། དེ་གྱད་དེ་བསྟེན་པའི་ཐོག་ནས་དཔེ་ཆ་འདི་ཉར་ཚགས་བྱེད་སྟངས་གཅིག་རེད་པ། ད་ད་ལྟའི་འདི་གྲངས་འཛིན་དཔེ་མཛོད་འདི་ཕྱག་དཔེ་དེ་གྱད་དེ་གི་ནང་དོན་བརྗོད་བྱ་དེ་གྱད་དེ་མ་བརླག་ཡ་དང་མ་ཉམས་པ་དང་དེ་གྱད་དེ་རྒྱུན་རིང་པོ་རྒྱུན་འཛིན་ཐུབ་ཡས་ལ་ཨ་ནི་འདི་གི་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་རེད། ལགས་སོ། ད་ང་ད་ལྟ་རྡ་རམ་ས་ལ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་དཔེ་མཛོད་འགན་འཛིན། མིང་ལ་ནི་བློ་བཟང་ཀླུ་སྒྲུབ་ཟེར་གྱི་ཡོད། ལགས་སོ། རྒན་ནི་རྒན་ད་རེས་དེ་ཚོགས་བཅར་དེ་ཚོགས་འདུ་དེ་ལ་བཅར་དགོས་དགོས་པ་དམིགས་ཡུལ་དང་ནི་རྒན་གྱིས་ཚོགས་འདུ་དེ་བརྒྱུད་ནས་ཡང་ཅིག་བློ་སྐྱེད་དང་ཕ་གི་དཔེ་མཛོད་ལ་ཕན་ཡག་གི་ག་རེ་འདྲ་བོ་རག་ཡག་དམིགས་ཡུལ་ཡོད་ན། ལགས་སོ། ད་དེ་རིང་གི་ཚོགས་འདུ་དེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་གཙོ་འགན་བཞེས་པའི་ཐོག་ནས་དེ་ནི་ཨ་རིའི་རོགས་ཚོགས་ལ་སོགས་པའི་གི་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན་རེད། དེ་ག་ནང་བཞིན་དེའི་ཐོག་ལ་ད་ང་ཚོའི་རྒྱུན་དུ་སྤྱི་ཚོགས་ནང་ལོགས་ཀྱི་བོད་པའི་ཆོས་དང་རིག་གཞུང་ལ་ནུས་པ་ཐོན་མཁན་གྱི་ཆེད་ལས་པ་དེ་འདྲ་མང་པོ་ཅིག་གིས་མཉམ་འདུས་ཀྱི་ཐོག་ནས་ནི་མ་འོངས་པའི་ང་ཚོ་གི་བོད་བརྒྱུད་ནང་བསྟན་བོད་ཀྱི་ཆོས་དང་རིག་གཞུང་ད་མི་ཉམས་རྒྱུན་འཛིན་གནང་ཡག་གི་ལས་གཞི་གལ་ཆེན་པོ་ཅིག་དེའི་ནང་ནས་ད་དེ་ཚོའི་རྩ་བ་འདྲ་བོ་དེ་དངོས་གནས་ད་ལོ་རྒྱུས་རིང་པོ་ཡོད་པའི་དེ་བས་ཀྱི་ཅིག་རྒྱ་གར་ནས་ཚུར་བརྒྱུད་པའི་བཀའ་བསྟན་ཡིན་ན་རེད། དེ་ག་ནང་བཞིན་གྱི་བོད་ཀྱི་མཁས་པ་དེ་ཚོའི་གསུང་། ད་དུས་ཚོད་ནས་བསྟུན་པའི་བསམ་བློ་བཏང་བ་ཡིན་ན། བོད་ནང་གི་མཁས་པ་དེ་ཚོའི་གསུང་ད་འཛམ་བུ་གླིང་འདིའི་ཐོག་ནས་གཞི་རྒྱ་ཆེ་ཤོས་འདྲ་མང་ཤོས་འདྲ་ཆགས་བསྡད་ཡོད་རེད། དེ་ཚོ་ད་མ་འོངས་པ་ཅིག་དེང་དུས་ཀྱི་འཕྲུལ་ཆས་ཀྱི་ལམ་ད་མི་ཉམས་རྒྱུན་གནས་དང་མི་ཉམས་རྒྱུན་གནས་གནང་བ་ཙམ་མ་ཟད་པའི་གི་སྤྱི་ཚོགས་ཀྱི་ཁྱོན་ཡོངས་ལ་དེ་ནི་ཅིག་རྒྱ་ཁྱབ་ཀྱི་ཕན་ཐོགས་ཡོང་ཡག་གི་དོན་དག་ལས་གཞི་རླབས་ཆེན་པོ་ཅིག་རེད་བཞག་ཨ་ནི་དེ་འདྲ་ཡིན་དུས་ཙམ་པར་དེའི་ཐོག་ལ་སོ་སོ་དེ་ནས་མཉམ་ཞུགས་ཞུ་བ་ཡིན་ཞུ་ཡ་ཡིན།